མི་བསྐྱོད་རྡོ་རྗེ་དགུང་ལོ་8ལ་ཡར་ཕེབས་པའི་སྐབས་ལ་ཡང་། དེང་སང་འདྲ་ཞིག་མིན་ན་ད་ཡུལ་ཤུལ་ས་ཁུལ་ཟེར་བ་དང་ཡུལ་ཤུལ་གྱི་ས་ཁུལ་དེ་ལ་ཡང་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ཕེབས་པའི་གི་སྐབས་ཅིག་ལ་ཡང་ཨ་ནི་སངས་རྒྱས་མཉན་པ་དང་ཨ་ནི་བདུད་མོ་བཀྲ་ཤིས་འོད་ཟེར་གཉིས་མཉམ་དུ་ཨ་ནི་སྒར་ཆེན་ལ་ཡང་ཕེབས་བྱས་རྗེ་རྒྱལ་པོ་མི་བསྐྱོད་རྡོ་རྗེ་མཇལ་ཁ་ཡོང་དུས་ཙང་ནས་ཨ་ནི་ཐོག་མར་ཕན་ཚུན་མཇལ་འཕྲད་གནང་ཡིན་པ་རེད། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་ཁོ་རང་ཨ་ནི་ད་སངས་རྒྱས་མཉན་པ་དང་བཀྲ་ཤིས་འོད་ཟེར་གཉིས་ཀ་ལོག་ལ་ཡ་ཨ་ནི་ཐུགས་མོས་པ་ཆེན་པོར་འཁྲུངས་བྱས། ཨ་ནི་ད་འདི་གཉིས་ཅིག་ངའི་ཅིག་བླ་མ་ལ་ཡ་བསྟེན་ཡག་རུ་བྱུང་བ་ཡིན་མིན་ན་ཡག་པོ་ཞིག་ཡོང་ས་རེད་དགོངས་པ་རུ་ཅིག་དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་ཕྱིས་སུ་དགུང་ལོ་15ལ་ཡ་ཕེབས་པའི་སྐབས་ལ་ཡ། དེ་ནས་ཅིག་ཡང་སྐུ་འཁོར་ཞབས་ཕྱི་ཚོའི་ནང་ལོགས་ལ་ཡ་དེ་ནས་ཅིག་གྲོས་གནང་ཡག་དང་ཅིག་བཀའ་འདྲི་གནང་ཡག་དང་གྲོས་གནང་ཡག་དང་ཡང་ན་ཅིག་མི་གཞན་དག་ཅིག་གིས་ཨ་ནི་ད་བཀྲ་ཤིས་འོད་ཟེར་གདན་འདྲེན་ཞུ་དགོས་རེད། དེའི་རྩ་ནས་ཆོས་ཞུ་དགོས་རེད་ཟེར་མཁན་རེད་པ་དེ་འདྲས་གང་ཡང་མེད་པ་འདྲ། ཡིན་ནའང་གཙོ་བོ་ད་རྗེ་བརྒྱད་པ་ཁོ་རང་རང་གིས་པའི་ཅིག་ངོས་ནས་ཐུགས་ཐག་ར་བཅད་བྱས། ཨ་ནི་བླ་མ་མཚན་ལྡན་ཡིན་པ་གཟིགས་ནས་ཨ་ནི་ད་ཁོང་སྒར་ཆེན་ལ་ཡང་གདན་འདྲེན་ཞུས་ནས་ཕྱག་དཔེ་གསན་བཞེས་གནང་ཡིན་པ་རེད། ད་ཕྱག་དཔེ་གསན་བཞེས་གནང་དུས་ཙང་ནས་ད་ག་རེ་ག་རེ་གནང་པ་རེད་ཟེར་ལབ་ཡིན་ན་གཙོ་བོ་དེ་ཅིག་རྒྱུད་སྡེའི་སྐོར། ད་དཔེར་ན་ཅིག་བདེ་མཆོག་དང་གསང་འདུས་ཀྱི་རྩ་རྒྱུད་དང་། ད་ག་ནང་བཞིན་གྱི་རྡོ་རྗེ་གུར་དང་བརྟག་གཉིས་དང་སམ་བུ་ཊ་ལ་སོགས་པ་དང་། ད་ག་ནང་བཞིན་རྡོ་རྗེ་གདན་བཞི་ལ་སོགས་པའི་གི་རྒྱུད་བཤད་མང་པོ་གསན་འདུག་ད་ག་ནང་བཞིན་ང་ཚོ་རང་བྱུང་རྡོ་རྗེ་གི་ཟབ་མོ་ནང་དོན་དང་། ད་ག་ནང་བཞིན་རྒྱུད་བླ་མ་དང་། ཅིག་ད་ག་ནང་བཞིན་གྱི་གྲུབ་མཐའི་རྣམ་གཞག་དེ་འདྲས་དང་། ད་ག་ནང་བཞིན་སྙན་ངག་གི་སྐོར་དེ་འདྲས་ཡིན་པ་ཡིན་ན་ཡང་གསན་ཤག་ད་མདོར་ན། མ་གི་འདུལ་བ་ནས་ཡ་གི་དཔལ་ལྡན་འདུས་པའི་བར་གྱི་མན་ངག་གི་གནད། གནད་གསང་ཅིག་ཐོས་བསམ་སྒོམ་པ་ལ་ཡང་སྤྱོད་ཚུལ། ཨ་ནི་འཆད་རྩོད་རྩོམ་པ་ལ་འཇུག་ཚུལ། བསྟན་པ་སྤྱི་དང་བྱེ་བྲག་གི་གོ་བ། ད་ག་ནང་བཞིན་ཐེག་གསུམ་སོ་སོའི་གི་ལྟ་སྤྱོད། སྐྱེས་བུ་གསུམ་གྱི་ལམ་རིམ། རྒྱུད་སྡེ་གོང་འོག་གི་ཁྱད་པར། མདོར་ན་བསྟན་པ་ཡོངས་རྫོགས་ཀྱི་པའི་དགོངས་དོན་དཔྱིས་ཕྱིན་པ་དེ་ཨ་ནི་རྗེ་བཀྲ་ཤིས་འོད་ཟེར་འདི་མཇལ་བ་ལ་བརྟེན་ནས་མཁྱེན་པ་ཡིན་ཞེས་གསུངས་ཡོད་རེད། ད་དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས། ག་འདྲ་བྱས་ཞེས་གསུངས་ཡོད་རེད་ཟེར་ན། དམ་པ་འདིའི་རྣམ་ཐར་དང་བྱིན་རླབས་ཀྱི་མཐུ་ལས། སྡེ་སྣོད་གསུམ་མདོ་སྔགས་འགྲེལ་བྱེད་དེ་གཏན་ལ་འབེབས་བྱེད་ཀྱི་རིག་གནས་ཆེ་ཆུང་། ཐ་སྙད་ཕྲ་མོ་ཕྱིན་ཆད་ལ་ཡིད་ཤོར། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་སློབ་མར་བཅས་པའི་རྣམ་ཐར་ལ་མོས་པ་ཐོབ། ཆོས་རྒྱལ་བློན་པོ་ལོ་པཎ་དང་བཅས་པའི་མཛད་པ་ལ་ངོ་མཚར་གྱི་དགའ་བ། རྩ་བརྒྱུད་ཀྱི་བླ་མ་ལ་ཟོལ་མེད་ཀྱི་མོས་གུས། བསྟན་པ་འཛིན་སྐྱོང་སྤེལ་བ་ལ་བརྩོན་པའི་གོ་ཆ། ཐར་འདོད་རྗེས་སུ་འཛིན་པ་ལ་ལག་ལེན་གྱི་མཐའ་ཅན། སྙིགས་དུས་ཀྱི་འགྲོ་བ་ལ་གང་འདུལ་གྱི་ཐབས་ཚུལ། བླང་དོར་གྱི་གནས་ལ་འཁྲུལ་མེད་ཀྱི་བློ་མིག་མདོར་ན། བསྟན་པ་བདུད་རྩིའི་སྙིང་ཁུ་ཁོ་བོའི་དང་ཁར་གཤིན་པ་འདི་རྗེ་བླ་མ་འདིས་རྗེས་སུ་བཟུང་བའི་བྱིན་རླབས་ཡིན་བྱས་བྱས། ད་གང་ལྟར་ཁོང་ཅིག་བསྟན་པ་སྤྱི་ཡི་གོ་བ་ཆགས་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་དཔེ་ཆ་གཟིགས་ཡག་ལ་ཡང་ཅིག་ཐུགས་སྤྲོ་བ་འཕེལ་བར་ཡོང་ཡག་དང་། ད་ག་ནང་བཞིན་གྱི་ད་ཅིག་སངས་རྒྱས་བྱང་སེམས་དེ་ཚོའི་གི་རྣམ་ཐར་ལ་ཡང་ཅིག་མོས་པ་སྐྱེ་ཡག་ལྷག་པར་དུ་ཅིག་སྔོན་གྱི་བོད་ཀྱི་རྒྱལ་བློན་ཆོས་རྒྱལ་ལོ་པཎ་དེ་ཚོའི་གི་ཨ་ནི་བཀའ་དྲིན་ཆེན་པོ་ག་ཚོད་མཛད་ཡོད་པ་དང་། ད་ག་ནང་བཞིན་གྱི་རྩ་བརྒྱུད་བླ་མ་དེ་ཚོའི་གི་ད་ཅིག་རྣམ་པར་ཐར་པ་ག་འདྲས་ཡིན་པ་དང་། ད་མདོར་ན་དེ་ཚོ་ལ་སོགས་པ་ལ་ད་ཅིག་དོན་གོ་བ་རྒྱུད་ལ་སྐྱེ་ཡག་དང་ཅིག་གོ་རྟོགས་རབ་སད་ཡག་དེ་ཨ་ནི་རྗེ་བླ་མ་འདིའི་སྐུ་དྲིན་ཡིན་ཞེས་གསུངས་པ་རེད། ལྷག་པར་དུ་རྗེ་བཙུན་བཀྲ་ཤིས་འོད་ཟེར་དེ་གཞན་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ཁོང་ཐུགས་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་བ། སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་བྱས་གཞན་དག་པའི་མི་གཞན་དག་དེ་འདྲའི་ཉོན་མོངས་པའི་དབང་གིས་ཅིག་ལུས་ངག་གི་རྣམ་འགྱུར་ཏོག་ཙམ་ཅིག་ཞེ་སྡང་ཡོད་པའི་རྣམ་འགྱུར། འདོད་ཆགས་ཡོད་པའི་རྣམ་འགྱུར་ལ་སོགས་པ་རྣམ་འགྱུར་ཏོག་ཙམ་བསྟན་པ་ཡིན་མིན་ནས་དེ་ལ་ཡང་ཅིག་མི་བཟོད་པའི་གི་དད་པ་པའི་ངམ་ངམ་ཤུགས་ཤུགས་ཀྱིས་འཁྲུངས་ཡོང་ཡ་ཅིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་མི་བསྐྱོད་རྡོ་རྗེས་གཟིགས་པ་ཡིན་ཙང་དེ་གི་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་འདི་འདྲ་ཅིག་ཡིན་ས་རེད་དགོངས་པ་ར་བ་ཅིག་གིས་དེ་འདྲ་ཅིག་གིས་ཨ་ནི་དད་པ་འཁྲུངས་པ་རེད། དེ་ནས་རྗེ་བཀྲ་ཤིས་འོད་ཟེར་ཁོ་རང་གིས་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་དངོས་གནས་ལྷག་བསམ་ཆེན་པོ་ཡོད་པ། བསྟན་པ་དང་འགྲོ་བ་ལ་ཡག་པའི་ལྷག་བསམ་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་གཞུང་ལུགས་དཔེ་ཆ་དེ་ཚོ་གཟིགས་པའི་སྐབས་ལ་ཡང་བརྩོན་འགྲུས་ཀྱི་སྤྲོ་བ་ཤུགས་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་གཞུང་གི་དོན་ལ་ཡང་དཔྱད་པའི་སྐབས་ལ་ཡིན་པ་ནི་བླང་དོར་གྱི་རྣམ་དཔྱོད་ཆེན་པོ་ཡོད་པ། ག་ལྟར་ཅིག་རྣམ་དཔྱོད་ཆེན་པོ་ཡོད་པ། ཤེས་རབ་ཆེན་པོ་ཡོད་པ། དེ་གཟིགས་ཡོང་དུས་ཙང་ཁོང་པས་ཐུགས་ཞེ་པོ་ཅིག་མཉེས་བྱས། གར་འདི་འདྲས་གསུངས་པ་རེད། ཨ་ནི་སྐུ་མདུན་གྱི་ད་ལྟའི་གི་དཔེ་ཅིག་དགོངས་པ་བཞེས་སྟངས་ཡིན་ན་རེད། མཛད་པ་གནང་སྟངས་ཡིན་ན་རེད། ད་ནང་བཞིན་ཅིག་མཁྱེན་པ་རྣམ་དཔྱོད་དེ་ཚོ་ལ་ཡང་དཔེ་བལྟས་པ་ཡིན་པ་ན་མ་འོངས་པ་ལ་ཡང་ཨ་ནི་སྐུ་མདུན་ཁྱེད་རང་བོད་གངས་ཅན་གྱི་ལྗོངས་ལ་ཡང་ཀུན་མཁྱེན་མཁས་པའི་དབང་པོ་ཞིག་འགྱུར་གྱི་རེད། དེ་འགྱུར་བ་དེ་ངས་ཧ་གོ་གི་ཡོད་གསུངས། དེ་འདྲ་གསུངས་པ་རེད། ད་དེ་མི་གཞན་དག་ཚོས་ཀྱི་སློབ་མ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཕྱིས་སུ་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་མཁས་པའི་གི་སྙན་གྲགས་ཆེན་པོ་བྱུང་བ་དེ་ཡིན་པ་ཅིག་གི་ལུང་བསྟན་འདྲ་པོ་ཅིག་རེད་བྱས་བྱས། ད་དེ་འདྲ་ཅིག་ལུང་བསྟན་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ད་གང་ལྟར་སྐབས་དེ་དུས་ནས་ཁོ་དེ་དུས་དགུང་ལོ་ཆུང་ཆུང་རེད་བ། མི་བསྐྱོད་རྡོ་རྗེ། དེ་དུས་ནས་ཁྱེད་རང་མ་འོངས་པ་ལ་དངོས་གནས་མཁས་པ་ཆེན་པོ་ཆགས་ཀྱི་རེད། ཀུན་མཁྱེན་མཁས་པའི་དབང་པོ་ཆགས་ཀྱི་རེད་ཅེས་བྱས། དེ་འདྲས་གསུངས་པ་ཡིན་དུས་ད་དེ་ལུང་བསྟན་འདྲ་པོ་ཅིག་ལ་བརྩི་གི་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་རྗེ་བཀྲ་ཤིས་འོད་ཟེར་དངོས་སུ་བླ་མ་བསྟེན་ཡག་གི་དུས་ཚོད་དེ་རིང་པོ་ཞེ་དྲག་ཅིག་ཡོད་མ་རེད། ལོ་ངོ་གསུམ། ལོ་ངོ་གསུམ་རེད་ད། ལོ་ཧྲིལ་པོ་མ་རེད་ད། ལོ་ངོ་གསུམ་ལྷག་ཙམ་ཅིག་བསྟེན་པ་རེད། ལོ་ངོ་གསུམ་ལྷག་ཙམ་མ་གཏོགས་བསྟེན་ཡོད་མ་རེད་དེ། ཡིན་ན་ཡང་རྗེ་བཀྲ་ཤིས་འོད་ཟེར་གྱི་ཐུགས་རྗེ་བྱིན་རླབས་འམ་ཡང་ན་དེང་སང་གི་སྐད་ཆ་རེ་བ་ཞིག་ཡིན་པའི་ཤུགས་རྐྱེན་དེ་ཨ་ནི་སྐུ་ཚེ་མི་བསྐྱོད་རྡོ་རྗེ་སྐུ་ཚེ་ཧྲིལ་པོ་ལ་ཡང་ཨ་ནི་བྱུང་བསྡད་པ་ཅིག་རེད། ག་རེ་རེད་ཟེར་ན་ཁོང་ཞལ་མཇལ། ཨ་ནི་ཁོང་གི་སྐུ་མདུན་ནས་ཨ་ནི་ཅིག་དཔེ་ཆ་གསན་བཞེས་གནང་བ་དེ་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་དེ་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་དཔེ་ཅིག་ད་དེང་སང་སྐད་ཆར་བཤད་པའི་དབྱིངས་འཕར་ནས་ཟེར་མ་རེད་པས། ཨིན་ཊ་རེ་སི་ཊི་ཞེ་པོ་ཅིག་སླེབས་བྱས། ཨ་ནི་ཐུགས་མོས་པ་ཆེན་པོ་འཁྲུངས་ནས། ཕྱིས་སུ་ལོ་12་ཙམ་གྱི་རིང་ལ་ཡ། ཨ་ནི་དཔེ་ཆ་རྐྱང་རྐྱང་གཟིགས་བྱས། ཉིན་མོ་ལྷོད་ལྷོད་བྱས་ནས་བཞུགས་ཀྱི་མ་རེད། ཨ་ནི་མཚན་མོ་ཡིན་ན་ཡང་གཟིམ་ཞེ་དྲག་མ་ཁུག་པ་བྱས་བྱས། དཔེ་ཆ་རྐྱང་རྐྱང་གཟིགས། དེ་ནས་ཞལ་ལག་མང་པོ་མཆོད་པ་ཡིན་པ་ཡིན་ན་ཡང་བད་ཀན་གྱི། བད་ཀན་དེ་གཟུགས་པོའི་ནང་ལ་བད་ཀན་ཟེར་ཡ་ད་དེ་བོད་པའི་སྐད་ཆ་རེད་པ། བད་ཀན་དེ་ཚོ་འཕེལ་བྱས། ཨ་ནི་གཉིད་མང་པོ་བོ་ཡོང་གི་རེད། གཉིད་ཅོག་རྒྱག་ཡོང་གི་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཞལ་ལག་དེ་ཚོ་ཡིན་པ་ཡིན་ན་ཉུང་རུ་བཏང་། ད་ནང་བཞིན་མི་གཞན་དག་དང་མཉམ་དུ་མཇལ་འཕྲད་གནང་དེ་འདྲ་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་གཞུང་ལུགས་དང་འབྲེལ་བའི་གི་བཀའ་མོལ་གནང་ཡ། ད་གང་ལྟར་ཅིག་དེ་འདྲའི་གི་ཐོག་ལ་ཡང་ཐུགས་མཉེས་པ་ཞེ་དྲག་ཡོད་རེད། ད་ནང་བཞིན་ད་ཁོང་གིས་དཔེ་ཆ་དེ་ཚོ་གཟིགས་དེ་འདྲས། དཔེ་ཆ་དེ་ཚོ་གཟིགས་པའི་སྐབས་དང་ཡང་ཅིག་དགོངས་པ་བཞེས་པའི་སྐབས་ལ་ཐུགས་ལ་ཡང་ཅིག་གནད་འགག་འདྲ་པོ་དེ་འདྲ་ཐུགས་ལ་ཤར་བའི་སྐབས་ལ་ལམ་སང་ཨ་ནི་དཔེ་ཟིན་བྲིས་གནང་བྱས། ལམ་སང་དེ་མར་མི་བརྗེད་ཡག་ཆེད་དུ་མར་ཟིན་བྲིས་ཕྱག་བྲིས་གནང་བྱས། དེ་འདྲས་བྱས་བྱས་གང་ལྟར་གཞུང་ལུགས་ལ་སྦྱང་བརྩོན་དེ་མུ་མཐུད་ནས་རྒྱུན་མ་ཆད་པ་གནང་བ་རེད། དེ་གནང་བ་དེ་ཡང་དེ་འདྲས་ཀྱི་དཔེ་ཅིག་ཁོང་ལ་ཡང་ག་རེ་ཞུ་ཅིག་སྤྲོ་བ་རུ་ཤུགས་ཆེན་པོ་ཡོང་ཡ་དེ་རྗེ་བཀྲ་ཤིས་འོད་ཟེར་གྱི་བྱིན་རླབས་འམ་ཤུགས་རྐྱེན་དེ་ལ་བྱུང་བ་ཡིན་གསུངས། དེ་བཞིན་དུ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་དུས་རྒྱུན་ཨ་ནི་རྗེ་བཀྲ་ཤིས་འོད་ཟེར་གྱི་སྐོར་གསུངས་ཡོང་དུས་ཙང་ད་ཁོང་ལ་དཔེ་མི་སྲིད་པའི་ད་ཁོང་དཔེ་ཅིག་སྙིང་རྗེ་ཆེན་པོ་ཡོད་རེད་གསུང་ཡ་འདྲ་པོ་དང་། ཨ་ནི་ཅིག་མཁས་པ་ཆེན་པོ་ཡོད་རེད་གསུང་ཡ་འདྲ་པོ་དེ་འདྲས་ཀྱི་རྗེ་བཀྲ་ཤིས་འོད་ཟེར་གྱི་ཡོན་ཏན་གྱི་ཕྱོགས་གང་ས་ནས་ཅིག་ཐུགས་དྲན་གསོས་ནས་ད་དེ་ཅིག་མར་གསུངས་ཡོང་བའི་སྐབས་དང་། ཨ་ནི་ཅིག་ཐུགས་དྲན་གསོས་པའི་སྐབས་ལ་ཡ་དཔེ་དེའི་སྐབས་ལ་ཡ་དཔེ་ཐུགས་ལ་ཡ་དཔེ་དད་པ་ཆེན་པོ་ཞེ་པོ་ཅིག་འཕེལ་བྱས། དད་པ་ཡིད་ཆེས་ཞེ་པོ་ཅིག་འཕེལ་བྱས། ཁོ་རང་དང་མི་བསྐྱོད་རྡོ་རྗེ་ཁོ་རང་དང་བཤད་མ་དགོས་རེད། དེའི་སྐུ་མདུན་ལ་ཡང་སློབ་མ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་ལ་ཡང་བྱིན་རླབས་ཀྱི་དྲོད་འདྲ་པོ་ཅིག་འུར་འུར་ལ་ཡང་ཡོང་གི་རེད་ད། ཅིག་ང་རང་ཚོར་ཅིག་ཚ་གློག་གློག་དེ་འདྲས་ཨེར་ཀོན་ཌི་ཤན་བཏང་དུས་ཙང་ན་ཨ་ནི་ཅིག་ཡོང་གི་འདུག་བ། རླུང་འདྲ་པོ་ཅིག་འོ་དེ་ནང་བཞིན་བྱས་ཅིག་དད་པའི་གི་ཅིག་ངབ་འདྲ་པོ་ཅིག་འུར་འུར་ལ་ཡོང་ཡ་འདྲ་པོ་ཅིག་དེ་འདྲས་ཡོང་གི་རེད། ད་དེ་ཡོང་གི་རེད་ཟེར་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་དངོས་སློབ་དེ་ཚོས་ཀྱིས་དེ་འདྲས་གསུངས་ཡོད། འོ་ད་དེ་འདྲས་ཡིན་དུས་ཙང་ད་མདོར་ན་རྗེ་བརྒྱད་པའི་གི་སངས་རྒྱས་མཉན་པའི་རྣམ་ཐར་ཟོལ་མེད་ཆོས་སྐུའི་སྙིང་པོ་ཟེར་ཡ་ཅིག་ཡོད་རེད། སངས་རྒྱས་མཉན་པའི་རྣམ་ཐར་གཉིས་ཡོད་རེད་ཁོང་གིས་མཛད་བཞག་པ། ད་དེའི་ནང་ནས་གཅིག་དེའི་མིང་ལ་ཡང་ཟོལ་མེད་ཆོས་སྐུའི་སྙིང་པོ་ཞུ་གི་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་བླ་མ་རིགས་ལས་མཚན་གསོལ་བ། བདུད་མོ་འོད་ཟེར་བ་འདི་དང་མཇལ་བས། བདག་རྒྱུད་ལ་དགེ་བློ་ཅུང་ཟད་སྔར་ཡོད་པ་དེ་མུ་གསོ་བར་མཛད་ནས། སངས་རྒྱས་ཀྱི་བསྟན་པའི་རིག་པ་ཡོངས་རྫོགས་ཀྱི་གོ་བ་ཞིག་བཀའ་དྲིན་དུ་མཛད་པ་ཡིན། རྗེ་བཙུན་དམ་པ་འདིའི་སྐུ་དྲིན་ལ་ལུས་ཕྱེ་མར་གྲངས་མེད་དུ་བརླགས་ཀྱང་ག་ནས་འཁོར་ས་ཡོད། ད་དེའི་དོན་དག་ག་རེ་གསུངས་ཟེར་ན། བདུད་མོ་བཀྲ་ཤིས་འོད་ཟེར་བྱས་ངས་ད་གིན་ལབ་ཡིན་པ། བདུད་མོ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་ཁྱིམ་ཚང་དེ་གི་རུས་མིང་ལ་བདུད་མོ་ཟེར་ཡོད་ཙང་བདུད་མོ་ཟེར་བ་རེད་པ། ད་བཀྲ་ཤིས་འོད་ཟེར་ཟེར་ད་ཁོ་རང་གི་མིང་དངོས་གནས་དེ་དེ་རེད་པ། དེ་མཇལ་བ་དེ་ལ་བརྟེན་ནས་ ང་རང་ལ་ཡང་སྔོན་མ་ཅིག་དགེ་བའི་བློ་ཅུང་ཟད་ཅིག་ཡོད། ཅུང་ཟད་ཅིག་ཡོད་དེ་ད་དེ་ཏོག་ཙམ་མར་ཉམས་རྒུད་རུ་ཆགས་ནས་ཏོག་ཙམ་ཅིག་ཤུགས་ཆུང་རུ་འགྲོ་བའི་སྐབས་ལ་ཨ་ནི་ཁོང་མཇལ་ནས་ཨ་ནི་དེ་མུ་མཐུད་ནས་ཅིག་དགེ་བ་དེ་མ་ཉམས་པ་བྱུང་སོང་། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་གི་དང་ཨ་ནི་ཅིག་གྲུབ་མཐའ་བཞི་ཟེར་ཡ་རེད་པ་དང་མདོ་སྔགས་ཀྱི་ཁྱད་པར་ཟེར་ཡ་དེ་ལ་གོ་བ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཁོང་མཇལ་ནས་རག་སོང་། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ངའི་གི་གཟུགས་པོ་དེ་དཔེ་གར་ཤོར་བ་ཅིག་དུམ་བུ་དུམ་བུ་བཏང་ནས་གར་ཤོར་བ་ཅིག་ཅིག་ཕྱེ་མ་འདྲ་པོ་བཟོས་བཞག་པ་ཡིན་ན། ཕྱེ་མ་འདྲ་པོ་ཅིག་བཟོས་བྱས་ཨ་ནི་ཁོང་ལ་དཔེ་མཎྜལ་འདྲ་པོ་ཅིག་ཕུལ་བཞག་པ་ཡིན་པ་ཡིན་ན་ཡང་། ཨ་ནི་དེ་གིས་ཁོང་གི་བཀའ་དྲིན་འཁོར་ཐུབ་ཀྱི་མ་རེད། བྱས་བྱས་ད་ག་ལ་བཀའ་དྲིན་ཆེན་པོ་ཡིན་པའི་གི་སྐོར་དེ་འདྲས་གསུངས་ཡིན་པ་རེད། ད་དེ་གི་ག་རེ་ཟེར་བདུད་མོ་བཀྲ་ཤིས་འོད་ཟེར་སྐོར་དེ་ད་མདོར་བསྡུས་རབ་ཞིག་ངོ་སྤྲོད་ཞུས་ཟིན་པའི་ཚུལ་བྱས། ད་དེའི་རྗེས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གི་ཡོངས་འཛིན་འམ་བླ་མ་གཞན་དག་དེ་ག་རེ་ཟེར་ན། ཨ་ནི་ཆོས་གྲུབ་སེང་གེ་ཞུ་ཡ་དེ་རེད། ད་ཆོས་གྲུབ་སེང་གེ་ཞུ་ཡ་དེ་ག་རེ་ཟེར་ན། ཆོས་གྲུབ་སེང་གེ་ཟེར་ཡ་དེ་ད་གཙོ་བོ་དེ་ཡོངས་འཛིན་རྣམ་པ་བཞིའི་གྲས་ལ་ཡང་ཕེབས་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ཁོང་གི་བསྙེན་རྫོགས་ཀྱི་སྡོམ་པ། དགེ་སློང་གི་སྡོམ་པ་ཞུ་ས་དེ་ཨ་ནི་ཁོང་ཡིན་ཙང་དེའི་རྒྱུ་མཚན་ལ་གཙོ་བོ་དེ་འདྲ་ཅིག་ཡིན་ས་རེད། ཡང་ད་ག་ནང་བཞིན་ཡང་ཁོང་གི་རྩ་ནས་ཆོས་གཞན་ཆོས་དེ་འདྲའི་མང་པོ་གཞན་དག་དེ་འདྲའི་ཞུས་གནང་ཡོད་རེད། ཡིན་པ་ཡིན་ན་ཡང་ཆོས་གྲུབ་སེང་གེ་ཞུ་ཡ་དེ་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་ཡིན་པ་ཙམ་མ་གཏོགས་པའི་གི་ཨ་ནི་དེང་སང་གི་བཤད་སྟངས་ནང་བཞིན་བྱས་པ་ཡིན་པ་ན་ཆོས་བརྒྱུད་བཀའ་བརྒྱུད་པ་ཆགས་ཡོད། ད་དེང་སང་གི་ཆོས་བརྒྱུད་ཟེར་ཅིག་བཤད་ན་ང་ཆོས་བརྒྱུད་ཁོངས་གཏོགས་ག་འདྲ་ཡིན་ཟེར། བསྐལ་པ་སྔ་མ་ཆོས་བརྒྱུད་ག་འདྲ་ཡིན་བཤད་ཐུབ་ཡ་དཀའ་ལས་ཁག་པོ་འདུག་ད་རྣམ་ཐར་དེ་ཚོ་ལ་བལྟས་ནས་བླ་མ་ཁ་ཤས་ག་རེ་རེད་ཟེར་ན་སྔོན་མ་བླ་མ་དེ་ཚོའི་གི་ས་དགེ་བཀའ་རྙིང་རིས་མེད་ཀྱི་ཆོས་གསན་གྱི་འདུག་ག་རིས་མེད་ཀྱི་ཆོས་གསན་དུས་ཙང་ནས་ཨ་ནི་ཁོང་ལ་དཔེ་ཆོས་བརྒྱུད་རིས་མེད་ཀྱི་བརྒྱུད་པ་འདྲ་པོ་དེ་ཡོད་པ་ཡིན་ཙང་ད་ཁོ་ཆོས་བརྒྱུད་ག་འདྲ་རེད་བཤད་དགོས་བྱུང་ན་ཏོག་ཙམ་ཁག་པོ་རེད་འདུག་ག་ད་ཕྱིས་སུ་ཅིག་ཆོས་བརྒྱུད་གང་གི་ཁོངས་གཏོགས་ཡིན་མིན་ཟེར་ཡ་དེ་ལབ་ཡ་ལས་སླ་པོ་རེད་ཤག་ག་རེ་ཟེར་ན་མང་ཆེ་དེ་ཨ་ནི་ཆོས་བརྒྱུད་སོ་སོ་སོའི་གི་བླ་མ་དང་ཆོས་བརྒྱུད་སོ་སོ་སོའི་གི་ཆོས་དེ་མ་གཏོགས་ཞུ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཁོ་བཀའ་བརྒྱུད་རེད་ཟེར་ལབ་པ་ཡིན་ན་ཅིག་ལབ་ཡ་ལས་སླ་པོ་འདུག་ཡིན་ན་བསྐལ་པ་སྔ་མ་དེ་འདྲ་རེད་ཡོད་མ་རེད། བསྐལ་པ་སྔ་མའི་གི་ཅིག་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་ཆེ་དེ་གི་ཨ་ནི་བོད་གངས་ཅན་ལྗོངས་ལ་དཔེ་སྐབས་དེ་དུས་ཙང་ནས་དཔེ་ཆོས་དང་བརྒྱུད་པ་ཡོད་ཚད་དེ་ཞུས་པ་ཡིན་ན་ཨ་ནི་ཡག་པོ་བརྩི་ཡག་འདྲ་པོ་ཅིག་དང་། དེ་ཞུ་ཐུབ་པ་ཡིན་པ་ཡིན་ན་ད་ཅིག་དེ་དངོས་གནས་རེད་བསྟན་པ་ཡོངས་སུ་རྫོགས་པ་རེད་བྱས་བྱས་ཕར་བསྔགས་བརྗོད་བྱེད་ཡག་འདྲ་པོ་དེ་འདྲ་ཅིག་བརྩི་གི་འདུག་བ། ཆོས་བརྒྱུད་བཀའ་བརྒྱུད་པ་མ་རེད་དེ། ཡིན་པ་ཡིན་ན་ཡང་ད་གང་ལྟར་ཁོང་བསྙེན་རྫོགས་ཀྱི་མཁན་པོ་ལ་ཡང་བསྟེན་གནང་ཡིན་པ་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ནི་ཁོང་ཡོངས་འཛིན་རྣམ་པ་བཞིའམ་བླ་མ་རྣམ་པ་བཞིའི་ཁོངས་སུ་བགྲངས་པ་རེད། ད་ཁོང་སྐུ་འཁྲུངས་སའི་གི་ཡུལ་དེ་ག་རེ་རེད་ཟེར་ན། གཙང་གི་ལུང་པ་ལ་ཡིན་ས་རེད་ད། ག་རེ་ཟེར་རེད། དབུས་ལ། ཨ་རེད། གཙང་ལ། གཙང་གི་གཡས་རུ་ཟེར་ཡ། གཡས་རུ་སིལ་མ་ཟེར་ཡ་དེ་ལ་ཡང་སྐུ་འཁྲུངས་པ་རེད་ཤག་ཨ་ནི་ཁོང་གི་ཡབ་ལ་ཡང་ར་རྒྱས་ཟེར་ལབ་དགོས་རེད། ཡུམ་ལ་ཡང་ལོ་གསར་སྐྱིད་ཟེར་ལབ་དགོས་རེད། ཨ་ནི་ཁོང་རྣམ་པ་གཉིས་ཀྱི་སྲས་ལ་ཡང་1451་ལོ་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་ཁོང་ཆུང་ཆུང་སྐབས་ཀྱི་མཚན་ལ་ཡང་གསེར་འོད་སྐྱབས་ཞུ་བ་རེད། ཨ་ནི་དགུང་ལོ་5་གི་སྐབས་ལ་ཡང་ཨ་ནི་ཁོང་གི་ཨ་ཁུ་སློབ་དཔོན་ཆོས་གྲུབ་དཔལ་བཟང་སྐུ་མདུན་ནས་ཨ་ནི་ཡི་གེ་འབྲི་ཀློག་སྦྱང་ཡག་དང་། ཨ་ནི་ད་ཅིག་ཞལ་འདོན་དེ་འདྲ་སྒྲོལ་མའི་སོར་དེ་འདྲ་སྦྱང་གནང་ཡོད་ས་རེད། དེ་ནས་དགུང་ལོ་8་ནས་རྟ་མགྲིན་དང་ཀུན་རིག་གི་ཆོ་ག་ལ་སོགས་པའི་ཅིག་དེ་འདྲའི་རྒྱུད་སྡེའི་གི་ཆོ་ག་མང་པོ་ཨ་ནི་སློབ་སྦྱོང་གནང་བྱས་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོང་བཞུགས་སའི་གི་ལུང་པ་དེ་མི་དེ་ཚོས་ཀྱི་ཨ་ནི་ཅིག་ཁོང་གི་སྐུ་མདུན་ལ་ཡོང་བྱས་ཅིག་ཕྱག་མདུད་གནང་རོགས་གྱིས་ཟེར་ཡ་འདྲ་པོ་དང་བགེགས་བསྐྲད་གནང་རོགས་གྱིས་ཟེར་ཡ་འདྲ་པོ་དེ་འདྲའི་མང་པོ་བྱུང་བ་རེད། ནམ་རྒྱུན་ད་བསྐལ་པ་སྔ་མོ་བོད་ལ་ཡ་ད་ཅིག་བགེགས་བསྐྲད་བྱས་པའི་སྐབས་ལ་ཡ་རྟ་མགྲིན་དེ་བེད་སྤྱོད་ཆེན་པོ་རེད་པ། ད་དེ་ནས་གཤིན་པོ་ལ་ཡ་ཕར་ཅིག་དགེ་རྩ་བྱེད་པའི་སྐབས་ལ་ཡ་ཨ་ནི་ཀུན་རིག་གི་ཆོ་ག་དེ་རྒྱུགས་ཆེན་པོ་ཟེར་ན་འདྲ་འདུག་ད་དེ་དར་སོ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་ནས་དགུང་ལོ་14་པའི་སྐབས་ལ་ཡ་འདུལ་བ་འཛིན་པ་ཆེན་པོ་རབ་འབྱོར་སེང་གེའི་སྐུ་མདུན་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས། ཨ་ནི་ཁོང་གི་སྐུ་མདུན་ནས་ཡང་ཅིག་ དགྱེས་རྡོར་གྱི་དབང་དང་ད་ནང་བཞིན་གྱི་རྣམ་སྲས་ཀྱི་རྗེས་གནང་དེ་འདྲ་གསན་ཡོད་ས་རེད། དེའི་གི་རྣམ་སྲས་དེ་ཨ་ནི་ཁོང་གི་ཅིག་ཐུན་མོང་མ་ཡིན་པའི་སྲུང་མ་རབ་ཅིག་ཡིན་ས་རེད། བྱས་ཙང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཁོང་གི་སྐུ་མདུན་ནས་རྣམ་སྲས་ཀྱི་དབང་ཞུས་གནང་འདུག་བ། དེ་ནས་དགུང་ལོ་18་ལ་ཡང་བསྙེན་རྫོགས་གྲུབ་པ་རེད། མཁན་སློབ་སྔར་གྱི་མཁན་སློབ་ཀྱི་སྐུ་མདུན་ནས་མཁན་སློབ་དེ་དགེ་ཚུལ་ཞུ་སའི་གི་མཁན་སློབ་དེ་གཅིག་པ་བྱས། ཨ་ནི་དེའི་སྒང་ལ་ཡང་ལས་ཚོགས་ཁ་སྐོང་བྱས་བྱས་ཨ་ནི་བསྙེན་རྫོགས་གྲུབ་པ་ཡིན་པ་རེད། བསྙེན་རྫོགས་གྲུབ་ནས་ད་གང་ལྟར་ཁོང་ཅིག་ག་རེ་ཞུ་བའི་ལྟུང་བ་ཕྲ་མོ་དང་ཞང་གྲོགས་ཅིག་ལྟུང་བ་ཕྲ་མོ་བྱུང་བ་ཡིན་པས་ན་འདི་དག་ཐམས་ཅད་ལ་དཔེ་ཅིག་ག་རེ་ཞུ་བའི་ག་རེ་ཞུ་ད་སང་ཉིན་ཡང་ལྟུང་བ་ཕྲ་མོ་དེ་རིང་རབ་བྱུང་བ་ཡིན་པས་ན་དེ་ལམ་སང་བཤགས་སྦྱོང་མཛད་པ་མ་གཏོགས་ཡང་ཅིག་ལྟུང་བ་ཕྲ་མོ་དེ་དང་མཉམ་དུ་སང་ཉིན་འགྲོ་ཡ་མཉམ་འགྲོ་མཛད་ཡ་རབ་དེ་འདྲས་མ་མཛད་པ་བྱས་བྱས་གང་ལྟར་བསླབ་པ་ལ་ཡ་དཔེ་མིག་ནང་བཞིན་བྱས་བྱས་གཅེས་སྤྲས་གནང་པ་ཡིན་པ་ཡིན་དུས་ཙང་ནས་འདུལ་འཛིན་ཐམས་ཅད་ཀྱི་ནང་གི་དཔེ་ཅིག་གཙུག་རྒྱན་འདྲ་པོ་ཅིག་འདུལ་འཛིན་ཐམས་ཅད་ཀྱི་ནང་གི་ཨང་ཀི་དང་པོ་འདྲ་པོ་ཅིག་ཏུ་ཆགས་ཡིན་པ་རེད། དེ་ནས་མཁན་པོའི་སྐུ་མདུན་ནས་མདོ་སྔགས་ཆོས་མང་པོ་གསན། ལྷག་པར་དུ་དེ་དུས་གྲུབ་ཆེན་ཐང་སྟོང་རྒྱལ་པོ་བྱས་བྱས་ད་གང་ལྟར་ང་ཚོ་བོད་ལ་ཡང་སྐད་གྲགས་ཆེན་པོ་ཡོད་རེད་པ། དེ་ལ་སོགས་པའི་གི་ཅིག་མཁས་གྲུབ་མང་པོའི་སྐུ་མདུན་ནས་དབང་ལུང་མན་ངག་མང་པོ་གསན་ཡོད། ད་དེ་ནས་དགུང་ལོ་21་ལ་ཡང་དཔལ་ལྡན་གསང་ཕུ་ལ་ཕེབས་པ་རེད། ད་གསང་ཕུ་ཟེར་ཡ་དེ་ཡང་ཁྱེད་རང་ཚོས་མཁྱེན་དགོས་རེད་ད། གསང་ཕུ་ཟེར་ཡ་དེ་ག་རེ་ཟེར་ན། བོད་ཀྱི་བཤད་གྲྭ། བཤད་གྲྭ་སློབ་ཐེངས་དང་པོ་དེ་གསང་ཕུ་ཆགས་རེད། བྱས་ཙང་ད་བོད་ཀྱི་ནཱ་ལེནྡྲ་འདྲ་པོ་དེ་གསང་ཕུ་ཆགས་རེད། ད་ཡིན་ན་ད་ཕྱིས་སུ་ད་གསང་ཕུ་པ་ཉམས་རྒུད་ཕྱིན་བྱས་ད་དེང་སང་འདྲ་པོ་ཞིག་ཡིན་པ་ཡིན་ན་ད་གསང་ཕུ་ཟེར་བྱས་བྱས་མཛུབ་གུ་རེ་བཙུགས་ཡ་མ་གཏོགས་ཅིག་དངོས་གནས་ད་དེང་སང་ད་ཁོ་ག་རེ་ཞུ་ད་ཅིག་སྔོན་མ་གི་ཅིག་ག་རེ་ཞུ་ཅིག་བཤད་གྲྭའི་གི་རྣམ་འགྱུར་ཁོ་རང་དེའི་གི་ཅིག་རྣམ་འགྱུར་དང་དེའི་གི་ཅིག་གནས་སྟངས་འདྲ་པོ་དེ་བསྡད་ཡོད་མ་རེད་པ། ད་ཡིན་པས་ན་ལོ་རྒྱུས་ཐོག་ལ་ད་གསང་ཕུ་ཟེར་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་ཞིག་ཆགས་བསྡད་ཡོད། འོ་ཅག་བྱས་ཙང་ཁོང་གསང་ཕུ་ལ་ཕེབས་རྗེས་མཁས་པའི་དབང་པོ་བསྟན་གསལ་ཟེར་ཡ་སྐབས་དེ་དུས་ད་གསང་ཕུའི་གདན་ས་པ་རུ་ཅིག་མེད་འགྲོ། དེའི་སྐུ་མདུན་ནས་ཨ་ནི་རྣམ་འགྲེལ་དང་རིགས་གཏེར་སྦྱར་བཞག་སྐྱོར་གྱི་སློབ་གཉེར་གནང་། ད་ག་ནང་བཞིན་སྐབས་དེ་དུས་ཙང་ནས་སྡོམ་གསུམ་དང་བློ་སྦྱོང་གི་ཉམས་ལེན་དེ་ཚོ་གསན་ནས་ཨ་ནི་དེ་གི་ཁོང་གི་སེམས་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཟེར་བྱས་དེ་འདྲ་གསུངས་ཤག་ད་དེ་ནས་དགུང་ལོ་25་པ་ལ་ཡང་ཨ་ནི་ཕར་ཕྱིན་དང་ཨ་ནི་བྱམས་པའི་ཆོས་སྡེ་ལྔ་དང་ཨ་ནི་ད་ག་ནང་བཞིན་མངོན་པ་གོང་འོག་དང་རྩ་བ་ཤེས་རབ་དང་འཇུག་པ་ལ་སོགས་པ་ལ་ཡང་སྦྱང་བརྩོན་ཆེན་པོ་གནང་། ད་སྐབས་དེ་དུས་ཙང་ནས་ཡིན་ན་ཡང་ད་སྐབས་དེ་དུས་ཙང་ནས་ཡང་བོད་ལ་ཅིག་གྲྭ་སྐོར་བྱེད་ཟེར་ཡ་ཅིག་སྐད་ཆ་འབྱོར་བ། གྲྭ་སྐོར་བྱེད་ཟེར་དུས་ཙང་ནས་ད་གྲྭ་ས་འདྲ་མི་འདྲ་ལ་ཕྱིན་བྱས་ཨ་ནི་དམ་བཅའ་བཞག་ནས། ད་འགྲོ་ཡག་རེད་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད། ཡིན་ན་དེ་ཁོང་ཐུགས་ལ་ཡང་དེ་ལ་སྣང་བ་འགྲོ་པོ་མེད། ག་རེ་ཟེར་ན་མི་མང་པོ་ཅིག་གིས་གྲྭ་སྐོར་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན་མཁས་པའི་སྙན་གྲགས་ཡོང་ཡག་ཆེད་དུ་འགྲོ་གི་རེད་པ། མང་ཆེ་ཅིག་ད་ཁོ་གྲྭ་ས་མང་པོ་ཞེ་པོ་ཅིག་ལ་ཕྱིན་བྱས་སྐབས་དེ་དུས་ད་ཅིག་བཤད་གྲྭ་ད་བཤད་གྲྭ་གི་ནང་ནས་བཤད་གྲྭ་སྤྱི་བཏང་བཤད་གྲྭ་མ་ཡིན་པའི་བཤད་གྲྭ་སྐད་གྲགས་ཅན་དེ་འདྲའི་མང་པོ་ལ་ཡང་ཕྱིན་བྱས་ཨ་ནི་ད་ཕ་གིར་བསྡད་བྱས་དམ་བཅའ་བཞག་དེ་འདྲ་བྱེད་དུས་ཙང་ནས་ཨ་ནི་ཁོ་ཡག་པོ་བྱུང་བ་ཡིན་མིན་ན་ད་ཁོ་མཁས་པ་ཞེ་པོ་ཅིག་འདུག་ཟེར་ཡ་ཅིག་གི་སྐད་གྲགས་རབ་ཅིག་རྒྱག་གི་ཡོད་ཙང་ཡང་ཁོང་དེ་འདྲ་ལ་ཡང་ཅིག་ད་དེ་ཅིག་སྙན་གྲགས་ཡོང་ཡག་ཆེད་དུ་ལས་ཀ་བྱེད་ཡག་ལ་ཡང་ཐུགས་མཉེས་པོ་ཞེ་དྲག་མ་བྱུང་ཡིན་པ་འདྲ། ད་དེ་ནས་ཁོང་དགུང་ལོ་30་ཐམ་པ་ལ་ཡང་ཚོགས་པ་སྡེ་བཞི། ད་ཁོང་དགེ་འདུན་སྒང་པ་ཟེར་ཡ་དེ་རེད་པ། ཚོགས་པ་སྡེ་བཞི་ཟེར་ཡ་དེ་ག་རེ་ཟེར་ན། པཎ་ཆེན་ཤཱཀྱ་ཤྲཱི་གི་སྡོམ་རྒྱུན་འཛིན་མཁན། གཙོ་བོ་འདུལ་བ་ལ་ཡང་ཆེད་ལས་པ་ཟེར་ན་འདྲ་འདུག་འདུལ་བ་ལ་ཆེད་དུ་ཉམས་ལེན་བྱེད་མཁན། འདུལ་བ་ལ་གཙོ་བོ་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་ཨ་ནི་དགོན་པ་བཞི་འདྲ་པོ་བྱུང་ཡིན་པ་རེད། དགོན་པ་བཞི་བྱུང་བོད་ལ་ཡང་། འདུལ་བ་རང་གཙོ་བོ་ཉམས་ལེན་བྱེད་མཁན། ད་དེ་ཕྱིས་སུ་སོག་པོ་ཇུན་གར་གྱི་དམག་བོད་ལ་ཡང་སླེབས་པའི་སྐབས་ལ་ཡང་ཨ་ནི་གཞི་ནས་ཅིག་ཚོགས་པ་སྡེ་བཞི་གི་ནང་ལོགས་ལ་སྔོན་མ་ཅིག་འདུལ་བའི་གི་ཉམས་ལེན་ཞིབ་ཕྲ་བྱེད་ཡག་གི་ལུགས་སྲོལ་དེ་ཚོ་ཉམས་རྒུད་ཕྱིན་པའི་བཟོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་རོགས་ཞིག་འདུག་ག་རེ་ཟེར་ན་སི་ཏུ་ཆོས་འབྱུང་གི་རང་རྣམ་ནང་ལོགས་ལ་མཇལ་ཡོང་དུས་ཙང་ནས་ཨ་ནི་ཁོང་ཚོགས་པ་སྡེ་བཞི་དེ་ཚོ་ལ་མང་ཆེ་ལ་ཡ་སྐབས་དེ་དུས་ཙང་ནས་ཁོང་གནས་སྐོར་ལ་ཕེབས་འདུག་བ། གནས་སྐོར་ལ་ཕེབས་དུས་ཙང་ནས་ཨ་ནི་དེ་དུས་ཙང་ད་སོག་པོ་ཇུན་གར་སླེབས་ནས་དུས་ཚོད་རྒྱུན་རིང་པོ་ཕྱིན་ཡོད་མ་རེད། ད་སོག་པོ་ཇུན་གར་ད་མེད་པ་བཟོས་ཚར་རེད། དེ་ཡིན་ནའི་ད་ཁོ་སོག་པོ་ཇུན་གར་སླེབས་ནས་དུས་ཚོད་རྒྱུན་རིང་པོ་ཕྱིན་མེད་པ་ཡིན་དུས་ཙང་ནས་ཨ་ནི་ཁོང་དེར་ཕེབས་དུས་ཙང་ནས་ད་ཚོགས་པ་སྡེ་བཞི་གི་ནང་ལོགས་ལ་སྔོན་མ་ཅིག་འདུལ་བའི་གི་ཕྱག་ལེན་དེ་ཚོ་ཞིབ་ཕྲ་ཞིབ་གནང་གི་འདུག་ཡིན་ན་དེ་ཚོ་ཉམས་རྒུད་ཕྱིན་ཚར་འདུག་གསུངས་ཤག་འོ་ད་གང་ལྟར་སྐབས་དེ་དུས་ཙང་ནས་ ཕག་གྲུའི་སྡེ་སྲིད་བྱས་པའི་སྐབས་ལ་རེད། བོད་དབུས་གཙང་ལ་ཡ་གི་རྒྱལ་པོ་འདྲ་པོ་དེ་ཕག་གྲུ་ཟེར་ཡ་རེད། ཕག་གྲུའི་གི་རྒྱལ་པོ་བྱས་པའི་སྐབས་ལ་རེད། ཨོ་ཕག་གྲུའི་སྡེ་སྲིད་ཀུན་དགའ་ལེགས་པ་ཟེར་ཡ་དེ་གིས་ཨ་ནི་ཚོགས་པ་སྡེ་བཞི་ཀའི་གི་དགེ་འདུན་ཐམས་ཅད་གདན་འདྲེན་ཞུས་བྱས། ཨ་ནི་དབྱར་གནས་མཛད་འདུག་བ། དབྱར་གནས་མཛད་དུས་སྐབས་དེ་དུས་ཙ་ནས་ཡང་རྩེད་ཐང་གི་གྲྭ་པ་དེ་འདྲ་ཡིན་ནའི་འདུས་བྱས་འཛོམས་བྱས། ཨ་ནི་ཕལ་ཆེར་གྲྭ་པ་100000་ལྷག་ཙམ་འཛོམས་འདུག་དེའི་དཀྱིལ་ལ་ཡ་ཨ་ནི་ཁོང་གིས་མདོ་དང་རྒྱུད་ཀྱི་ག་རེ་ཟེར་ད་ཅིག་དེང་སང་འབེལ་གཏམ་རབ་ཅིག་ང་ཚོ་དབྱར་གནས་སྐབས་ཆོས་བཤད་ཀྱི་ཡོད་པ། འོ་དེ་ནང་བཞིན་བྱས་བྱས་གནང་དུས་ཙ་ནས་ཨ་ནི་ཅིག་མི་ཐམས་ཅད་ཀྱིས་ད་ཁོང་ཡག་པོ་རབ་བྱུང་འདུག་ཟེར་བ། དེ་འདྲ་བྱུང་བ་རེད། ད་དེ་ནས་བོད་ཀྱི་དབུས་ཕྱོགས་ལ་ཡ་ཏོག་ཙམ་དམག་འཁྲུག་རབ་བྱུང་། དམག་འཁྲུག་བྱུང་བ་དེ་ལ་ཡ་བས་ཁོང་ཐུགས་སྐྱོ་ནས་ད་ང་སྒྲུབ་པ་ཉམས་ལེན་བྱེད་དགོས་འདུག་དགོངས་བྱས་ནས་ཕེབས་དུས་ཙ་ནས་ཨ་ནི་སྐབས་དེ་དུས་ཙ་ནས་སྦྱོར་དྲུག་གི་རྣལ་འབྱོར་པ། སྦྱོར་བ་ཡན་ལག་དྲུག་ལ་ཉམས་ལེན་བྱེད་མཁན་བསོད་ནམས་སེང་གེ་ཟེར་ཡ་དེའི་སྐུ་མདུན་ལ་ཡ་བཅར་བྱས་ཨ་ནི་སྦྱོར་དྲུག་གི་ཁྲིད་གསན། དེའི་གི་རྒྱབ་ཆོས་ལ་ཡ་ཨ་ནི་གཞན་སྟོང་གི་ལྟ་བ་ལུང་རིགས་ཀྱིས་བརྒྱན་པ་དེ་གསན་ནས་ཨ་ནི་གཞན་སྟོང་གི་ལྟ་བ་ཁྱད་པར་ཅན་ཐུགས་ལ་འཁྲུངས་པ་ཡིན་གསུངས། འོ་ཡང་འདི་དང་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ད་ལྟ་ང་ཚོ་ཤེར་ཕྱིན་གྱི་ཕར་ཕྱིན་གྱི་འགྲེལ་པ་དེ་སེམས་ཙམ་རྣམ་རྫུན་ཆེན་པོའི་ལུགས་ཟེར་མ་རེད་པས། ད་ཅིག་ནམ་རྒྱུན་ཅིག་ཟེར་གི་ད་གཞན་སྟོང་གི་ལུགས་ཟེར་མ་རེད་ད། བཤད་སྟངས་གཅིག་ལ་སེམས་ཙམ་རྣམ་རྫུན་གྱི་ལུགས་ཟེར་གི་རེད། བཤད་སྟངས་གཅིག་ལ་ཡ་ད་གཞན་སྟོང་གི་ལྟ་བ་གསུང་གི་རེད། འོ་ད་དེའི་གི་ལུགས་ལ་ཡ་འགྲེལ་ནས་མཛད་དགོས་ཡག་གི་རྒྱུ་མཚན་རུ་གཙོ་བོ་དེ། དེ་ཕར་ཕྱིན་གྱི་འགྲེལ་པ་མཛད་རོགས་ཞེས་ཞུ་མཁན་དེ་ཕལ་ཆེར་ད་ལྟ་དེ་མཁན་པོ། བསྙེན་རྫོགས་ཀྱི་མཁན་པོ་ད་ལྟ་དེ་མཁན་ཆེན་དེ་ཆོས་གྲུབ་སེང་གེ་ཁོ་རང་ཆགས་བསྡད་ཀྱི་ཡོད་ས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གིས་ཕར་ཕྱིན་གྱི་འགྲེལ་པ་དེ་ཡང་གཞན་སྟོང་དབུ་མ་ཆེན་པོའི་ལུགས་ལ་བཀྲལ་བ་ཡིན་ཞེས་གསུངས་ཡོད་རེད། ད་དེའི་སྐོར་རྒྱས་པ་དེ་རྗེས་ལ་ང་ཚོས་ཞུ་ཆོག་རེད། ད་གང་ལྟར་གཞན་སྟོང་གི་ལྟ་བ་ཐུགས་ལ་འཁྲུངས་པ་དེ་ལ་བརྟེན་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སྔོན་མ་ཡིན་ན་ངས་ཅིག་དཔེ་ཆ་ལྟ་བའི་སྐབས་ལ་ཡ་ཅིག་མཚན་མོ་མིག་བཙུམ་ནས་ལྟ་བ་འདྲ་པོ་ཅིག་མ་གཏོགས་མེད། ཡིན་ན་ཡང་ད་གཞན་སྟོང་གི་ལྟ་བ་དེ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡང་ངས་ཉི་མའི་གུང་ལ་ཡང་མིག་ཕྱེ་ནས་ལྟ་བ་ནང་བཞིན་ད་གང་ལྟར་གསུང་རབ་ཀྱི་དོན་ཐམས་ཅད་དེ་ཡག་པོ་ཞིག་ཧ་གོ་སོང་བྱས་བྱས་དེ་འདྲ་གསུངས་ཡོད་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་ཁོང་ད་ཅིག་དབེན་པའི་རི་ཁྲོད་དེ་ཚོ་ལ་བཞུགས་ནས་ཅིག་སྒྲུབ་པ་ཉམས་ལེན་བྱེད་དགོས་དགོངས་ནས་དེ་འདྲའི་དགོངས་པ་བཞེས་པ་རེད། དེ་ཡིན་པས་ནས་སྐབས་དེ་དུས་ཙང་སྔོན་མ་ཁོང་མཁན་ཆེན་ཆོས་ཀྱི་དབང་ཕྱུག་གི་སྐུ་མདུན་ནས་རྣམ་སྲས་ཀྱི་རྗེས་གནང་ཞུ་བའི་སྐབས་ལ་ཡ། ཨ་ནི་ཁྱོད་རང་གི་མ་འོངས་པ་ལ་དགེ་འདུན་སྒང་པའི་གི་ཚོགས་སྡེ་འཛིན་སྐྱོང་བྱེད་དགོས་རེད་ཅེས། དེ་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་དམ་བཅའ་ཞོག་གསུངས་བྱས་པས་ཨུ་ཚུགས་མཐའ་སྐྱེལ་བྱས་ནས་དམ་བཅའ་བཞག་བཅུག་པ་དེ་ལ་བརྟེན་ནས། དེ་ནས་ཁོང་གིས་བཀའ་བཅག་མ་ནུས་ནས། ཨ་ནི་ཅིག་དགེ་འདུན་སྒང་པའི་གི་དང་པོ་དགེ་བསྐོས་གནང་། དེ་ནས་རིམ་པས་བཞིན་དུ་དགེ་འདུན་སྒང་པའི་གི་མཁན་པོ་མཛད་བྱས། སྐུ་ཚེ་ཧྲིལ་པོ་དེ་ལ་ཡང་ཨ་ནི་དགེ་འདུན་སྒང་པའི་གི་ཅིག་ཆོས་དང་འཇིག་རྟེན་གྱི་གཉིས་ཀའི་གི་ཐོག་ནས་ཅིག་དབུ་ཁྲིད་རེ་མཛད་ཡིན་པ་རེད། ད་དེའི་རྗེས་ལ་ཡང་གོང་དཀར་རྡོ་རྗེ་གདན་གསུང་གི་ཡོད་རེད། རྫོང་པ་ཀུན་དགའ་རྣམ་རྒྱལ་ཞུ་གི་ཡོད་རེད། ང་ཚོ་དཔལ་ལྡན་ས་སྐྱ་པ་ལ་ཡང་ངོར་རྫོང་རྣམ་གཉིས་ཟེར་གསུང་གི་འདུག་ཨ། ངོར་རྫོང་རྣམ་གཉིས་ཟེར་ནང་ན་རྫོང་པ་དེ་རེད། རྫོང་པ་ཀུན་དགའ་རྣམ་རྒྱལ་གྱི་དྲུང་ནས་ཨ་ནི་དགྱེས་རྡོར་གྱི་དབང་དང་ལམ་འབྲས་ཀྱི་མྱོང་ཁྲིད་དེ་འདྲས་ཞུས་འདུག་ད་ག་ནང་བཞིན་གྱི་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོ་དང་ཞྭ་དམར་བཞི་པ་དང་གླིང་སྨད་པཎྜི་ཏ་དང་ཞྭ་ལུ་ལོ་ཙཱ་བ་དང་སྨྱུག་ལ་པཎྜི་ཏ་ལ་སོགས་པ་དེ་ཚོའི་སྐུ་མདུན་དེ་ལ་སོགས་པ་ཅིག་བླ་མ་མང་པོ་བསྟེན་བྱས་མདོ་སྔགས་ཀྱི་རིག་གནས་མང་པོ་གསན་སྦྱོང་མཛད་འདུག་དེ་ཡིན་ན་ཡང་ད་ཞིབ་ཕྲ་ཞུ་མ་དགོས་བྱས། ད་ཁོང་གི་མཛད་པ་འཕྲིན་ལས་རབ་ག་རེ་བསྐྱངས་ཡོད་རེད་ཞུས་པ་ཡིན་ན། ཁོང་དགུང་ལོ་25་ལ་ཕེབས་པའི་སྐབས་ལ་ཡང་། དཔལ་ལྡན་གསང་ཕུ་ལ་ཡང་། ད་ད་གིན་ཞུས་པ་ནང་བཞིན་གསང་ཕུ་དེ་རེད་ད། བཤད་གྲྭ་ཆོས་གྲྭ་ཆེན་པོ། དེ་ལ་ཡང་ཕར་ཕྱིན་གྱི་ཟུར་ཆོས་པ་མཛད་འདུག་ཟུར་ཆོས་པ་ཟེར་དེ་ག་རེ་ཟེར་ན། ཟ་ཞབས་ཀྱུ་ཟུ་ར་ཟུར། ཆ་ན་རོ་ཆོ་ས་ཆོས་ཟེར་དེ་ག་རེ་ཟེར་ན། དཔེར་ན་བཤད་གྲྭའི་ནང་ལོགས་ལ་ཡང་དཔེ་ཆ་ཁྲིད་མཁན་གཙོ་བོ་དེ་མ་ཡིན་པ་བྱས། དེའི་གི་སྐྱོར་དཔོན་འདྲ་བོ། ད་དེང་སང་སྐྱོར་དཔོན་ཟེར་བ་རེད་ད། སྐྱོར་དཔོན་འདྲ་བོ་བྱས་བྱས་ཨ་ནི་ཟུར་ལ་ཡ་ད་ནམ་རྒྱུན་དཔེ་ཆ་ཁྲིད་མཁན། ད་ནམ་རྒྱུན་དཔེ་ཆ་ཁྲིད་མཁན་འདྲ་བོ་ཅིག་དང་དེ་ཚོ་ལ་ཡ་ཅིག་དཀའ་གནད་ཀྱི་བཀའ་འདྲི་ཞུ་ས་འདྲ་བོ་དང་དོགས་གཅོད་བྱེད་ས་འདྲ་བོ་ཅིག་ནམ་རྒྱུན་དེའི་སློབ་གཉེར་བ་དེ་ཚོ་དོགས་གཅོད་ཞུ་ས་བཀའ་འདྲི་ཞུ་ས་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་ཅིག་རེད། ཟུར་ཆོས་པ་གནང་། དེ་ནས་དགུང་ལོ་25་ལ་ཡང་གོང་དཀར་རྡོ་རྗེ་གདན་པའི་གི་ད་ཕལ་ཆེར་ཅིག་ག་རེ་མཛད་ཡིན་ན། གོང་དཀར་རྡོ་རྗེ་གདན་པའི་གི་ད་བླ་མ་གལ་ཆེ་རུ་གནང་བྱས་ཨ་ནི་མདོ་སྔགས་ཀྱི་ཆོས་འཆད་ཉན་མཛད་བཞག་དེ་ནས་དགུང་ལོ་25་པ་ལ་ཡང་ཨ་ནི་དགེ་འདུན་སྒང་པའི་མཁན་པོ་མཛད་བྱས་ཨ་ནི་དེ་ནས་བཟུང་སྟེ་ད་དགེ་འདུན་སྒང་པའི་མཁན་པོ་མཛད་བྱས་ཨ་ནི་ད་དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་1506་གི་ལོ་ལ་ཡང་ཨ་ནི་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱིས་གདན་དྲངས་བྱས། ཞྭ་དམར་བཞི་པའི་གི་ཨ་ནི་ཁོང་གི་སྐུ་མདུན་ནས་རྙིང་མ་རྒྱུད་འབུམ་དང་འདུལ་བ་ལུང་དང་ས་སྡེ་ལྔ་ལ་སོགས་པ་དེ་འདྲས་ཀྱི་མདོ་རྒྱུད་ཀྱི་ལུང་མང་པོ་གསན་ཤག་ད་ག་ནང་བཞིན་མཁའ་འགྲོ་རྒྱ་མཚོ་ལ་སོགས་པའི་དབང་དེ་ཚོ་ཞུས་ཤག་ད་ག་ནང་བཞིན་ཅིག་སྐབས་དེ་དུས་ཙང་ནས་ཅིག་ཆག་ལོ་ཙཱ་བ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གདན་ས་མཐིལ་གྱི་མཁན་པོ་ཟེར་ཡ་འདྲ་པོ། སྣར་ཐང་གི་མཁན་པོ་ཟེར་ཡ་འདྲ་པོ། གནས་རྙིང་གི་མཁན་པོ་ཟེར་ཡ་འདྲ་པོ། ད་དེ་འདྲས་ཀྱི་དཔེ་ཅིག་བླ་མ་མཁས་གྲུབ་མང་པོ་ཅིག་གིས་ཨ་ནི་ཁོང་ལ་ཡང་ཆོས་འབྲེལ་ཞུས་པ་དེ་འདྲ་བྱུང་ཡོད་པ་ཡིན་པ་རེད། ཨ་ནི་དེའི་རྗེས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་གདན་འདྲེན་མཛད་པ་ནང་བཞིན་བྱས་བྱས་ཀོང་པོའི་ལུང་པ་ལ་ཡང་མར་ཕེབས་བྱས། ཨ་ནི་མི་བསྐྱོད་རྡོ་རྗེ་ལ་བསྙེན་རྫོགས་ཀྱི་སྡོམ་པ་ཕུལ། ཨ་ནི་དེ་བསྙེན་རྫོགས་ཀྱི་སྡོམ་པ་ཕུལ་ཚར་བའི་རྗེས་ལ་ཡང་ད་ཏོག་ཙམ་ཅིག་སྒར་ལ་ཡང་བཞུགས་རོགས་བྱེད་ཞུ་དུས་ཙང་ནས། ད་འདི་ལ་ཡང་ས་ཆུ་འཕྲོད་ཀྱི་མི་འདུག་ཆུ་དེ་ཚོ་ཡག་པོ་འཕྲོད་ཀྱི་མི་འདུག་དེ་ནས་སྔོན་མ་ཡར་རྒྱབ་སྡེ་པ། སྡེ་པ་ཟེར་དེ་ཡང་དཔོན་པོ་ཅིག་རེད། བོད་ལ་ཡང་དཔོན་པོ་ཆུང་ཆུང་མང་པོ་ཡོད་རེད་པ། ད་ཡར་རྒྱབ་ཟེར་ཡ་དེ་ལུང་པ་དེ་གི་དཔོན་པོ་དེ་རེད། ཡར་རྒྱབ་སྡེ་པ་ལ་ང་ཡོང་གི་ཡིན་བྱས་བྱས་ཨ་ནི་ཁས་ལེན་བྱས་ཡོད། དེ་འདྲས་བྱས་བྱས་དེའི་རྒྱུ་མཚན་བརྟེན་ད་དགོངས་པ་ཞུ་དགོས་གལ་ས་རེད་གསུངས་བྱས། ཨ་ནི་དེ་ཡང་བསྐྱར་དབུས་ལ་ཡར་ཕེབས། ཨ་ནི་དབུས་ལ་ཕེབས་པའི་ལམ་ཁ་ལ་ཡང་ཨ་ནི་འབྲི་གུང་ལ་ཡང་འབྲི་གུང་གདན་ས་མཐིལ་ལ་ཡང་ཞག་པོ་ལྔ་བཞུགས་ཡོད་ཟེར། ད་དེ་ནས་ཡང་ལྷ་ས་བརྒྱུད་ནས་ཡང་ཡར་རྒྱབ་ལ་ཕེབས་བྱས། ཨ་ནི་ཡར་རྒྱབ་ཀྱི་སྡེ་པ། སྡེ་པ་ད་ཡུམ་སྲས་དེ་ཚོ་མཇལ། སྐབས་དེ་དུས་ཙང་ན་སློབ་མ་ཡང་མང་པོ་ཞིག་ཅིག་འཛོམས་བྱས། ཨ་ནི་ཞལ་མཇལ་ག་ཡོང་དུས་ཙང་ཨ་ནི་དེ་ཚོ་ལ་ད་ང་ཡུན་རིང་པོ་བསྡད་གི་མ་རེད་བྱས་བྱས། ཨ་ནི་འདུག་སེ་ལུང་བསྟན་རུ་གནང་། དེ་ནས་དགུང་ལོ་80་ཐམ་པ། 1530་ལོ་ལ་ཡ། 30་ལོ་གི་ཧོར་ཟླ་དྲུག་པའི་གི་ཚེས་7་གྱི་ཉིན་མོ་དེ་ལ་ཡ། ད་ང་འགྲོ་གི་ཡིན། ཨ་ནི་འདིང་བ་ལྟོས་ཡ་ན་གསུངས་ཤག་ད་འདིང་བ་ལྟོས་ཟེར་དེ་དོན་དག་རེད་དེ་ཡག་པོ་ཅིག་ཧ་གོ་མ་སོང་། འདིང་བ་བཏིང་ནས་གསུངས་ཡིན་ས་མ་རེད། ད་གང་ལྟར་འདིང་བ་དེ་རྒྱོབ་གསུངས་བྱས། ད་གང་ལྟར་དེ་དུས་ཙང་ནས་ཨ་ནི་འཁྲིས་ལ་ཡོད་མཁན་སྐུ་འཁོར་ཞབས་ཕྱི་དེ་ཚོས་ཀྱིས་ད་མཁས་པའི་ཞིང་དུ་གཤེགས་པ་ཡིན་མིན་ང་ཚོའི་གི་ཅིག་མགོན་དང་སྐྱབས་གནས་ར་སུ་བཅོལ་དགོས་རེད་བྱས་བྱས་སུ་བྱེད་དགོས་རེད་ཞུ་དུས་ཙང་ནས། ད་ག་རེ་གསུངས་ཟེར། སེམས་ལ་འཛིན་པའི་སེར་མ་ཞུགས། ང་དང་མི་འབྲལ་འཁོར་བའི་ཀུན་བྱས་བྱས། ད་ཁྱེད་རང་ཚོ་སེམས་ལ་ཡང་འཛིན་པ་མ་བྱེད། འཛིན་པ་ཟེར་དུས་ཙང་ད་ང་ཚོ་ག་རེ་ཞུ་བའི་བདག་འཛིན་གྱི་འཛིན་པ་དེ་རེད་ད། སེམས་ལ་ཡང་འཛིན་པ་མེད་པ་གྱིས། ཨ་ནི་ཁྱེད་རང་ཚོ་ང་དང་འབྲེལ་བ་ཡོད་མ་རེད་བྱས་བྱས། དེ་འདྲས་ཚར་གསུམ་གསུངས་པ་རེད། ཚར་གསུམ་གསུངས་ནས་ཨ་ནི་སྐུ་གཟུགས་ལ་ཡ་བའི་སྙུང་གཞི་ལ་སོགས་པ་གང་ཡང་མེད་པ་བྱས། ཨ་ནི་སྐུ་དེ་པའི་རྣམ་སྣང་ཆོས་བདུན་གྱི་ངང་ནས་པའི་འདུག་བཞུགས་བྱས། ཨ་ནི་ད་ག་རང་ལ་ཕར་དགོངས་པ་རྫོགས་པ་རེད། མ་གཏོགས་ཡང་ང་ཚོའི་གི་ན་ཚ་ཕོག་པ་ནང་བཞིན་མར་ཉལ་བྱས་དེ་འདྲས་མ་རེད། ད་ག་རང་ལ་པའི་འདུག་སེ་རྣམ་སྣང་ཆོས་བདུན་མཛད་བྱས་ཨ་ནི་དགོངས་པ་རྫོགས་པ་རེད། ང་ཚོ་དེ་གསོན་པོ་ཡིན་པའི་སྐབས་ལ་རྣམ་སྣང་ཆོས་བདུན་ཡག་པོ་བྱེད་ཐུབ་མི་འདུག་ག་ཨ་ནི་ཁོང་དགོངས་པ་རྫོགས་རན་དུས་ཙང་རྣམ་སྣང་ཆོས་བདུན་བྱས་བྱས་དགོངས་པ་རྫོགས་པ་རེད། དེ་ངོ་མཚར་ཆེན་པོ་རེད་ཞུ་བ།